གཉིས་པ། ང་ཚོ་ད་ལྟའི་གནས་སྟངས་འདི་འདྲའི་འོག་ནས་གོང་དུ་ཤག་རོགས་སྤྱི་འཐུས་ཁ་ཤས་ཤིག་གིས་གསུངས་སོང་། དེ་ནང་བཞིན། ང་ཚོ་བོད་དུ་སྐུ་སྲོག་མེ་སྲེག་བཏང་བ་འཚེ་བ་ཡིན་མིན་གྱི་རྩོད་པ་བརྒྱབ་སྟེ་དུས་ཚོད་སྐྱེལ་རྒྱུའི་དུས་ཚོད་མ་རེད། གཞན་ཕན་གྱི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་སྐུ་སྲོག་བློས་བཏང་ཡོད་པ་རེད། ང་ཚོའི་དཔའ་བོ་དེ་ཚོ་ཡིན་ན་ཡང་རྒྱལ་ཁབ་དང་མི་རིགས་སངས་རྒྱས་ཀྱི་བསྟན་པའི་ཆེད་དུ་སྲོག་བློས་བཏང་བ་རེད། དེ་ཧ་ཅང་རླབས་ཆེན་རེད། དེ་འཚེ་བ་མ་རེད། དེ་བྱང་ཆུབ་སེམས་དཔའི་ལས་ཀ་རེད། དེ་འཚེ་བ་ངོས་འཛིན་བྱས་ན། ད་འཚེ་བ་མ་ཡིན་མཁན་གཅིག་ཀྱང་ཡོད་པ་མ་རེད། དེའི་རྒྱུ་མཚན་གྱིས་སྐད་ཆ་དེ་བཤད་མཁན་ཚོ་ཐབས་སྐྱོ་པོ་དང་ངོ་ཚ་དགོས་པའི་གནས་སྟངས་ཤིག་རེད། རྗེས་སུ་ཡི་རང་དང་རྒྱབ་སྐྱོར་བྱ་རྒྱུ་ཕར་བཞག་ནས། ད་དུང་ཁོང་ཚོ་དེ་འགྲིག་མིན་གྱི་སྐད་ཆ་བཤད་བཞིན་པ་དེ་དངོས་གནས་སྐྱོ་བོ་རེད་ལ། ང་ཚོར་དེ་བཤད་པའི་དུས་ཚོད་ཁྱོན་ནས་སླེབས་ཀྱི་མེད་པས། ཚང་མས་དགོངས་པ་བཞེས་ནས་དེ་ཚོའི་སྐོར་ལ། ང་ཚོ་གཞུང་གི་ལས་ཁུངས་ཁག་ནས་ལམ་སྟོན་ཁྱབ་བསྒྲགས་གནང་དགོས་པ་གལ་ཆེན་པོ་རེད། རྩ་བའི་ང་ཚོའི་གཞུང་འདི་དམངས་གཙོའི་གཞུང་ཞིག་ཡིན་པ་མ་ཟད། ཡང་དག་པའི་དམངས་གཙོའི་གཞུང་ཞིག་རེད། ཡིན་ན་ཡང་ང་ཚོའི་ལས་འགུལ་དེ་རྒྱལ་ཁབ་ཅིག་དང་མི་རིགས་ཤིག་གི་དོན་དག་ལ་རྩོད་ལེན་བྱེད་ཀྱི་ཡོད་སྟབས། འཆར་གཞི་དང་ལྡན་པའི་སྒོ་ནས་ལས་འགུལ་སྤེལ་དགོས་པ་རེད་མ་གཏོགས། རི་དྭགས་རི་ལ་བརྒྱབ་པ་ནང་བཞིན། གང་དྲན་དྲན་ཁ་ཅིག་ལབ། རི་དྭགས་རི་ལ་བརྒྱབ་པ་ནང་བཞིན། གང་དྲན་དྲན་ཁ་ཅིག་ནུབ་ལ་བལྟས། ཁ་ཅིག་ཤར་ལ་བལྟས་ནས། འདྲ་མིན་སྣ་ཚོགས་ཤིག་བྱས་བསྡད་ན། ང་ཚོའི་ལས་དོན་གཏན་ནས་འགྲུབ་ཐུབ་ཀྱི་མ་རེད། ང་ཚོས་ནུས་པ་འདོན་ཐུབ་པ་ཞིག་བྱ་དགོས་པ་རེད། མི་ལོ་53ལ་འཛམ་བུ་གླིང་འདི་ནས་ང་ཚོ་བཙན་བྱོལ་བའི་ནང་ནས་མི་འདྲ་བ་ཞིག་ཆགས་ཡོད་པ་དེ། དེ་ནི་གོང་ས་མཆོག་གི་ཡང་དག་པའི་དབུ་ཁྲིད་དང་ང་ཚོ་བོད་རིགས་ཆོལ་ཁ་གསུམ་རྡོག་རྩ་ཆིག་སྒྲིལ་གྱི་ནུས་པ་གཅིག་ལ་སྤུངས་པའི་ཉེར་ལེན་ལ་བརྟེན་ནས་ད་ལྟ་བར་དུ་གནས་ཐུབ་པ་རེད། རྒྱ་ནག་གིས་དངོས་ཤུགས་བརྒྱུད་གསུམ་ནས་ཌོ་ལར་ས་ཡ་དུང་ཕྱུར་མང་པོ་འགྲོ་སོང་བཏང་སྟེ། ཆོས་ལུགས་གྲུབ་མཐའ་ཁག་གི་བར་ལ་དཀྲུག་ཤིང་བརྒྱབ་པ་དང་། དེ་བཞིན་ཆོལ་ཁའི་བར་དང་རྒན་གཞོན་ཕོ་མོ་སོགས་ཀྱི་བར་ལ་དཀྲུག་ཤིང་ག་རེ་རྒྱག་དགོས་ཀྱི་ཡོད་མེད་སོགས་བྱེད་ཐབས་མང་པོ་སྤྱད་པ་རེད་དེ། དེས་ནུས་པ་མ་ཐོན་པར་ད་ལྟ་བར་དུ་གནས་ཐུབ་པ་དེ་ང་ཚོའི་རྡོག་རྩ་ཆིག་སྒྲིལ་གྱི་ནུས་པ་ལ་བརྟེན་ནས་བྱུང་བ་རེད་ཅེས་རྟག་ཏུ་ཤོད་ཀྱི་ཡོད། དེར་བརྟེན་ང་ཚོས་རྡོག་རྩ་གཅིག་སྒྲིལ་དེ་མུ་མཐུད་གནང་དགོས་པ་དང་མཇུག་སྐྱོང་ཐུབ་དགོས་པ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་བློ་ཕམ་པ་ཞིག་ལ་ཆབ་སྲིད་བཅོས་མ་འཁྲབ་མཁན་རེ་ཟུང་གིས་ཆོས་ལུགས་དང་ཆོལ་ཁ། ལུང་ཚན་སོགས་ཀྱི་མིང་ཁྱེར་ནས་སྤྱི་ཚོགས་ནང་ལ་དཀྲོག་གཏམ་བཟོ་མཁན་དེ་འདྲ་ཡང་གོ་རྒྱུ་དང་མཐོང་རྒྱུ་འདུག་དེ་ཚོ་ཧ་ཅང་ཐབས་སྐྱོ་པོ་རེད། མི་དེ་ཚོའི་རིགས་ཉིན་གཅིག་ཀྱང་རྩ་དོན་སྒྲུབ་ཆེད་ལས་འགུལ་ནང་ལའང་མཉམ་ཞུགས་བྱེད་ཀྱི་མ་རེད། ཁ་རྒྱག་པ་བཤད། ཡིག་ཆ་འདྲ་མི་འདྲ་བཀྲམ། དྲ་རྒྱ་ནང་ལ་བོད་ཡིག་འདྲ་མིན་སྣ་ཚོགས་བྲིས་ཏེ་སྐད་ཆ་འདྲ་མིན་སྣ་ཚོགས་ནང་ལ་བཤད་ནས་སྡོད་མཁན་དེ་ཚོ། གཅིག་བྱས་ན་རྒྱ་མིའི་ལས་འགན་སྒྲུབ་མཁན་ཡིན་པར་ངོས་འཛིན་བྱས་ན་མི་ཆོག་པ་དང་མི་འོས་པ་ཡོད་པ་མ་རེད། དེ་ཚོ་ལ་ང་ཚོས་དོགས་པ་བྱ་དགོས་པ་རེད། ངས་ཁ་སང་སྔོན་མ་བཤད་རྒྱུ་བྱུང་། དེ་འདྲའི་མི་མང་པོ་ཡོད་པ་རེད། དེའི་གྲས་ལ་གཞུང་གི་ངོས་ནས་སྟངས་འཛིན་བྱ་དགོས་པ་གལ་ཆེན་པོ་རེད། རྩ་བའི་སྟངས་འཛིན་གནང་གི་ཡོད་པ་རེད་དེ། ད་དུང་ཡིན་ན་ཡང་མུ་མཐུད་ནས་སྟངས་འཛིན་བྱ་དགོས་པ་དང་བྱ་འོས་པ་ཡིན་པས་གཟབ་ནན་ བྱ་རོགས་གནང་ཞུ་རྒྱུ་ཡིན། དེ་གཅིག་ཡིན། དེ་ནས་གྲོས་ཆོད་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་ཀྱི་ཐོབ་ཐང་རྩོད་ཆེད་གྲོས་མོལ་འཕྲལ་དུ་འགོ་འཛུགས་བྱ་དགོས་ཞེས་འཁོད་པ་ངོས་ལེན་མེད། བོད་ནང་དུ་རང་ལུས་མེར་སྲེག་གཏོང་མཁན་མི་28པ་ཆགས་ཡོད། དེ་ཚོའི་སྐུ་སྲོག་བློས་བཏང་བའི་སྐབས་དགོས་འདུན་ཚིག་གཉིས་གསུང་གི་ཡོད་པ་རེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་པའི་འབོད་ཚིག་གཉིས་པོའི་སྟེང་ལ་འགྲོ་བཞིན་ཡོད་པ་རེད། མི་28པོ་དེའི་འབོད་ཚིག་གཅིག་པ་རེད། དེ་གཉིས་མ་གཏོགས་པའི་ང་ཚོ་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་ནང་ལོགས་ཀྱི་ཐོབ་ཐང་སྤྲད་ཀྱི་མི་འདུག་ཅེས་གསུང་གི་ཡོད་པ་མ་རེད། ང་ཚོར་འགྲོ་བ་མིའི་ཐོབ་ཐང་སྤྲོད་ཀྱི་མི་འདུག་ཅེས་གསུང་གི་ཡོད་པ་མ་རེད། ཁོང་ཚོས་གོང་དུ་ཞུས་པའི་ཚིག་འདི་གཉིས་ཀྱི་སྒང་ལ་འགྲོ་བཞིན་ཡོད་པ་རེད། དེ་གཉིས་ཀྱི་སྟེང་ལ་ཚིག་ཐོས་པ་བསྣན་ནས་ཁ་ཕྱོགས་བསྒྱུར་བའི་བསམ་བློ་བཏང་གི་ཡོད་པ་དེ་ཚོ་ཡག་པོ་མི་འདུག་དེའི་སྟབས་ཀྱིས་དེའི་དོན་ཚན་གཉིས་ལ་ང་རང་མོས་མཐུན། དེ་གཉིས་ཀྱི་སྟེང་ལ་ཚིག་ཐོས་པ་བསྣན་ནས་ཁ་ཕྱོགས་བསྒྱུར་བའི་བསམ་བློ་བཏང་གི་ཡོད་པ་དེ་ཚོ་ཡག་པོ་མི་འདུག་དེའི་སྟབས་ཀྱིས་དེའི་དོན་ཚན་གཉིས་ལ་ང་རང་མོས་མཐུན་ཁྱོན་ནས་མེད། དེ་ཡིན་སྟབས་དོན་ཚན་གཉིས་པོ་དེ་སྒྲུབ་པ་ལ། དེའི་སྟབས་ཀྱིས་དེའི་དོན་ཚན་གཉིས་ལ་མ་གཏོགས་ང་རང་མོས་མཐུན་ཁྱོན་ནས་མེད། དེ་ཡིན་སྟབས་དོན་ཚན་གཉིས་པོ་དེ་སྒྲུབ་པ་ལ་ངས་གོང་དུ་ཞུས་པ་ནང་བཞིན་ཕྱི་རྒྱལ་ནས་གནོན་ཤུགས་སྤྲད་དགོས་ཀྱི་འདུག་ཅེས་བཤད་པ་ཙམ་མིན་པར། ཕྱི་རྒྱལ་དོན་གཅོད་ཁག་གི་མི་ཚོས་འགན་ཡག་པོ་འཁྱེར་དགོས་ཀྱི་རེད་མ་གཏོགས། ཕྱི་རྒྱལ་ནས་གནོན་ཤུགས་སྤྲོད་དགོས་ཀྱི་འདུག་ཅེས་ལྟད་མོ་བལྟས་བསྡད་ན་ཁྱོན་ནས་འགྲིག་གི་མི་འདུག་ཚོགས་པ་གང་ལ་འབྲེལ་བ་ག་རེ་བྱེད་དགོས་ཀྱི་འདུག་ཕྱི་རྒྱལ་ཁག་གང་ལ་འབྲེལ་བ་བྱ་དགོས་པ་སོགས་རྣམས། ཕྱི་རྒྱལ་ཁག་གང་ལ་འབྲེལ་བ་བྱ་དགོས་པ་སོགས་སྐབས་དོན་སོ་སོའི་ལས་འགན་དེ། སྐབས་དོན་སོ་སོའི་ལས་འགན་དེ་ལ་རྒྱུན་སྲིང་བྱས་ནས་གནོན་ཤུགས་སྤྲད་དགོས་པ་གལ་ཆེན་པོ་རེད། དེ་ནང་བཞིན་ང་ཚོས་རྒྱལ་སྤྱིའི་ཐོག་ལས་འགུལ་སྤེལ་དགོས་ཀྱི་འདུག་ས་གནས་ག་ས་གང་ན་ཡོད་པ་དང་དོན་གཅོད་ཁང་དེ་ཚོས་འགན་འཁྱེར་ནས་ལས་ཀ་བྱེད་དགོས་ཀྱི་འདུག་སྐད་རྒྱག་སར་སྐད་རྒྱབ། ག་རེ་ཡིན་ན་ཡང་དགོས་ཀྱི་འདུག་ང་ཚོ་བཙོན་ཁང་ལ་འགྲོ་དགོས་ནའང་ལས་ཀ་བྱེད་དགོས་པ་རེད། དེ་ལ་སྐྱོན་ཆེན་པོ་ཡོད་པ་མ་རེད། ང་ཚོས་རྐུ་མ་དང་ཁྲམ་པ་ཇག་པ་བྱས་ནས་བཙོན་ཁང་ལ་ཕྱིན་པ་མ་རེད། ང་ཚོ་རྒྱལ་ཁབ་དང་མི་རིགས་རྩོད་ལེན་གྱི་ཆེད་དུ་བཙོན་ཁང་ནང་དུ་སོང་བ་ཡིན་པས་གཟི་བརྗིད་ཀྱི་ངང་ནས་འགྲོ་ཆོག་གི་རེད། དེ་ཡིན་སྟབས་ང་ཚོར་དཔའ་ཞུམ་དགོས་པ་དང་སྤོབས་པ་ཉམས་དགོས་པ་ཡོད་པ་མ་རེད། ང་རྒན་འཁོགས་རེད། ང་རྒན་འཁོགས་རེད་དེ། ཡིན་ན་ཡང་བཙོན་ཁང་ལ་འགྲོ་དགོས་ན་སྐྱོན་ཡོད་པ་མ་རེད། བཙོན་ཁང་ལ་འགྲོ་བ་རེད། དེ་ཡིན་སྟབས་ང་ཚོའི་ལས་འགུལ་དེ་ནང་བྱང་ཆུབ་སེམས་མཆོག་གཅིག་པོ་འདོན་ནས་འགྲོ་དགོས་པ་ཡོད་པ་མ་རེད། བྱང་ཆུབ་སེམས་བསྐྱེད་དགོས་ཀྱི་ཡོད་ན། སྐད་འབོད་བརྒྱབ་ནས་མི་ལ་གནོད་པ་བྱེད་དགོས་པ་ཡོད་པ་མ་རེད། མཚམས་ལ་བཞུགས་ནས་མར་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒྲུབ་སྦྱོང་བྱས་ན་འགྲིག་གི་རེད། ལས་འགུལ་སྤེལ་བར་འགྲོ་དུས་བྱང་ཆུབ་སེམས་མཆོག་འདོན་མི་དགོས་པར། དངོས་ཡོད་གནས་ཚུལ་གང་ཡིན་པ་དེ་བདེན་པ་བརྡར་ནས་བཤད་དགོས་པ་གལ་ཆེན་པོ་རེད། ང་ཚོ་སྔོན་མ་ནས་ད་ལྟ་བར་དུ་བྱང་ཆུབ་སེམས་མཆོག་སྐྱོར། མ་ཎི་བགྲངས་ནས་ མི་ལོ་30་ལྷག་ལ་ལས་འགུལ་སྤེལ་བ་རེད། རྩ་དོན་ལ་ཕན་གང་ཡང་ཐོགས་ཡོད་པ་མ་རེད། དེ་ལས་ང་ཚོའི་ལས་འགུལ་གྱི་ངོ་བོ་བསྒྱུར་ནས་ག་རེ་བྱས་ན་ནུས་པ་ཐོན་ས་རེད། དེ་ལ་ལྟ་དགོས་པ་གལ་ཆེན་པོ་རེད་མ་གཏོགས། ནམ་རྒྱུན་ལྟར་བསྡད་ན་དོན་དག་གང་ཡང་འགྲུབ་མི་ཐུབ་པ་མ་ཟད། དུས་ཚོད་འཕྲོ་བརླག་རེད། གཅིག་དེ་རེད། གཉིས་པ་དེ་གོང་དུ་ཞུས་པ་ནང་བཞིན། ཚགས་ཤོག་སྟེང་ལ་འདྲ་མིན་སྣ་ཚོགས་སྤེལ་བ་དེ་རེད། དེས་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཤུགས་ཆག་བྱེད་དང་བློ་ཕམ་སྐྱེ་བྱེད་ཅིག་ལ་སོང་བ་ཡིན་ན། དངོས་གནས་དྲང་གནས་ཀྱི་བློ་ཕམ་པོ་རེད། དེའི་སྟབས་ཀྱིས་ཚགས་ཤོག་ཡིན་ན་ཡང་རེད། དེབ་བཏོན་པ་ཡིན་ན་ཡང་རེད། གང་ལྟར་ག་རེ་བྱས་པ་ཡིན་ན་ཡང་། གཞིས་ལུས་རྒྱ་ཆེའི་མི་མང་གི་བློ་ཕམ་སྐྱེ་བྱེད། སེམས་ཤུགས་ཆག་བྱེད་སོགས་དངོས་ཤུགས་བརྒྱུད་གསུམ་ནས་སོང་ན་ཡག་པོ་མེད་པ་མ་ཟད། བོད་གཞུང་གི་ཡོངས་ཁྱབ་གསལ་བསྒྲགས་ནང་། བོད་གཞུང་གི་ཡོངས་ཁྱབ་གསལ་བསྒྲགས་གནང་རོགས་གནང་ཞེས་ངས་དེ་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་38་ནས། གཞུང་འབྲེལ་མྱ་ངན་གུས་བཏུད་ཀྱི་གྲོས་ཆོད་གྲོས་ཆོད་ནས། སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་ཆོད་ཡིག་ཆ་ཨང་དྲུག་པ་འདི་ལ་ཚད་མཐོན་པོའི་ཐོག་ནས་རྒྱབ་སྐྱོར་ཞུས་པ་དང་སྦྲགས། གྲོས་ཆོད་ཀྱི་བརྗོད་དོན་འདི་སོ་སོ་ལ་སྤྲད་པའི་ཚོར་སྣང་ངམ་འགན་འཁྲིའི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཤིག་གི་གོ་སྐབས་ཞུས་པ་ནང་བཞིན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ལྟ་ང་ཚོས་འགྲོ་བཞིན་པའི་གྲོས་གཞི། ང་ཚོས་འགྲོ་བཞིན་པའི་གྲོས་འཆར་འདིའི་བརྗོད་དོན་གཙོ་བོ་དེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་རེད། རྩ་བའི་གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཞིག་གིས་གསུངས་སོང་བས། དེ་ལས་རྒྱས་པ་ཞིག་བཤད་རྒྱུ་གང་ཡང་མེད་དེ། ཡིན་ན་ཡང་མདོར་བསྡུས་ནས་བཤད་ན། ད་ལྟའི་ཆར་བོད་ནང་ལ་འདི་ལྟ་བུའི་ཛ་དྲག་གི་དུས་ཚོད་ཅིག་ཡོང་དགོས་པའི་གཞི་རྩ་གང་ལ་ཐུག་ཡོད་པ་རེད་ཅེས་ཞུས་པ་ཡིན་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བོད་ནང་ལ་ཡོང་ནས་མ་ད་བདག་ཏུ་བཟུང་སྟེ། མ་ད་བདག་ཏུ་བཟུང་སྟེ་བོད་ལ་ཡོངས་རྫོགས་ལ་དྲག་པོའི་དམག་དང་སྲིད་བྱུས་ཐོག་ང་ཚོའི་གྲོས་ཆོད་ཀྱི་འགོ་བརྗོད་ཐོག་ནས་ཡོང་བ་ནང་བཞིན། བོད་མི་མང་པོ་ཞིག་དམར་གསོད་བཏང་བ་དང་ཚེ་སྲོག་ཤོར་བ། དགོན་སྡེ་ཁག་མང་པོ་ཞིག་གཏོར་བཅོམ་བཏང་བ་སོགས་ཀྱིས་མཚོན་པའི་དམྱལ་བ་མི་ཡུལ་ལ་གྱུར་བ་ལྟ་བུའི་གནས་སྟངས་ཤིག་བྱུང་བ་རེད། གནས་སྟངས་དེ་བཟོ་ཐབས་མེད་པ་ཞིག་ཡིན་སྟབས། ང་ཚོས་གཞིས་ལུས་བོད་མི་ཚོའི་ནང་ནས་ཤེས་ཡོན་པ་དང་རྣམ་དཔྱོད་ཅན་མང་པོ་ཞིག་གིས་ད་ལྟའི་བོད་ནང་གི་གནས་སྟངས་དེ་འགྲོ་བ་མི་ཞིག་གིས་མགོ་སྒུར་ནས་འདུག་ཐུབ་པའི་གནས་སྟངས་ཤིག་མ་ཡིན་པར་བརྟེན། རྒྱ་ནག་སྲིད་གཞུང་གི་ངོས་ནས་ཡིན་ན་ཡང་དགོངས་བཞེས་གནང་དགོས་ཀྱི་འདུག་ཅེས་སྙན་ཞུ་རབ་དང་རིམ་པ་མང་པོ་ཞིག་ཕུལ་ཡོད་པ་རེད། དཔེ་མཚོན་ཙམ་ཞིག་ཞུས་ན། པཎ་ཆེན་སྐུ་གོང་མ། པཎ་ཆེན་སྐུ་གོང་མས་ཡིག་འབྲུ་70000་གྱི་སྙན་ཞུ་ཕུལ་ནས་བོད་ནང་གི་གནས་སྟངས་ངོ་མ་དེ་དང་། དེ་འདྲ་བའི་གནས་སྟངས་དེ་ལ་བོད་མི་ཚོར་འདོད་པ་ཡོད་མེད་ཀྱི་སྐོར་ཞིག་གནས་ཚུལ་ཡོངས་རྫོགས་སྙན་ཞུ་ཕུལ་བ་རེད། ཕུལ་བ་རེད་དེ། ཡིན་ན་ཡང་། རྒྱ་ནག་གིས་དེ་ལ་ཉན་ཤེས་རྩ་བ་ཉིད་ནས་མེད་པ་མ་ཟད། དེ་ལས་ལྡོག་སྟེ་དེ་ལྟ་བུའི་སྙན་ཞུ་ཕུལ་ཐུབ་མཁན་དང་དེ་ལྟ་བུའི་ལ་རྒྱ་ཅན་གྱི་བོད་མི་རིགས་ཀྱི་བདེ་སྡུག་མཁྱེན་མཁན་མི་དེའི་རིགས་ལ་རིམ་པ་བཞིན་དངུལ་སྒོར་ཅི་རིགས་ ཀྱི་ལམ་ནས་མེད་པར་བཟོ་བ། བཙོན་འཇུག་བྱེད་པ་ལ་སོགས་པའི་གནས་སྟངས་ཤིག་ཆགས་པ་རེད། དེ་ལྟར་ཆགས་ཡོང་བའི་གནས་ཚུལ་དེའི་རིགས་བོད་མི་ཚོའི་ངོས་ནས་བཟོད་ཐབས་བྲལ་བ་ཞིག་ཡིན་པ་དང་། ལྷག་པར་དུ་2008ནས་བཟུང་སྟེ་མདོ་དབུས་ཁམས་གསུམ་ནས་ཞི་བའི་ལས་འགུལ་ཤུགས་ཆེན་པོ་སྤེལ་བ་རེད། དེ་ལ་ཡང་རྒྱ་ནག་གིས་ངེས་ཤེས་གང་ཡང་མེད་པའི་ཐོག་ནས་འཚེ་མེད་ཞི་བའི་ལམ་ནས་ལས་འགུལ་སྤེལ་མཁན་ཚོར་ཅི་མི་སྙན་པར་དམར་གསོད་བཏང་བ་དང་བཙོན་འཇུག་བྱས་ཡོད་དུས། མཐར་བོད་མི་ཚོས་རྒྱ་ནག་ལ་བདེ་བ་དང་སྡུག་བསྔལ་གྱི་སྐད་ཆ་དེ་བཤད་ས་མེད་པའི་འུ་ཐུག་ནས་བདེན་པ་ར་སྤྲོད་བྱེད་པའི་ཆེད་དུ། རང་གི་ཚེ་སྲོག་ཀྱང་ཕངས་མེད་དུ་དོར་ཏེ། ལུས་ལ་མེ་སྒྲོན་ནས་ལས་འགུལ་གསར་པ་ཞིག་འགོ་བཙུགས་པ་རེད། སྤྱིར་འཇིག་རྟེན་གྱི་ཁམས་དང་ལྷག་པར་དུ་རང་དབང་གི་དུས་སྐབས། རང་དབང་གི་དུས་རབས་འདི་དང་མི་འཚམ་པའི་ཚབས་ཆེན་གྱི་གནས་ཚུལ་ཞིག་བྱུང་བ་རེད། དེ་ལའང་རྒྱ་ནག་གིས་བསམ་གཞིག་གང་ཡང་མེད་པ་མ་ཟད། ད་དུང་མེ་འབར་བའི་ཐོག་ལ་མེ་མདའ་བརྒྱབ་ནས་མི་བསད་པ་རེད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་འབྱུང་རྐྱེན་དེ། ང་རང་ཚོའི་སྲིད་བྱུས་དང་ལངས་ཕྱོགས་སོགས་མ་འགྲིག་པ་དང་། ང་ཚོའི་བདེན་པ་འདི་ལ་ནུས་པ་མེད་པ་དེ་འདྲའི་གནད་དོན་རྩ་བ་ཉིད་ནས་མ་རེད། དེའི་འགག་རྩ་ངོ་མ་དེ། རྒྱ་ནག་ལ་རླབས་ཆེན་གྱི་དབུ་ཁྲིད་ཅིག་སླེབས་མ་ཐུབ་པའི་རྐྱེན་གྱིས། རྒྱ་ནག་ལ་ཆ་མཚོན་ན། ད་ལྟའི་ཆར་འཛམ་བུ་གླིང་ལ་སྐྱག་རྫུན་མང་དག་ཅིག་བཤད་ཀྱི་ཡོད་པ་རེད། སྐྱག་རྫུན་བཤད་ཀྱི་ཡོད་པ་དེས་ང་ཚོས་ཤེས་བཞིན་པ། ང་ཚོས་ཤེས་བཞིན་དུ། འདི་ལོ་ཡ། ང་ཚོས་ཤེས་བཞིན་དུ་ད་དུང་ཡང་སྐྱག་རྫུན་བཤད་ཀྱི་ཡོད་པ་རེད། དེ་བཞིན་ང་ཚོས་བོད་ཀྱི་བདེ་དོན་དང་རྩ་དོན་རྩོད་པའི་ཆེད་དུ་ཡིག་ཆ་སྔ་ཕྱི་གཉིས་རྒྱ་ནག་ལ་ཕུལ་ཡོད་པ་རེད། རྒྱ་ནག་གིས་ཡིག་ཆ་དེ་ཚོ་གོ་ཐུབ་ཀྱི་མི་འདུག་ཅེས་ཟེར་གྱི་ཡོད་པ་རེད། ང་རང་གི་ངོས་འཛིན་ལྟར་ན། རྒྱ་ནག་གིས་དེ་མ་གོ་བ་མི་སྲིད་པ་ཞིག་རེད། དེ་ནང་བཞིན། རྒྱ་ནག་དེ་འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་གཞན་ནང་བཞིན་ཆེ་མཐོང་ལྡན་པ། བདེན་པ་དང་དྲང་བདེན་གྱི་ཕྱོགས་ལ་འགྲོ་བ་ལ་མ་དགའ་བ་དེ་འདྲའི་རྩ་བ་ཉིད་ནས་མ་རེད། འོན་ཀྱང་། དེ་བཞིན་དུ་བདེན་པ་ལ་རྒྱབ་འགལ་བྱེད་པ་དང་། མི་འདོད་བཞིན་དུ་འཛམ་བུ་གླིང་ལ་སྐྱག་རྫུན་བཤད་བསྡད་པ་དེ་ང་ཚོའི་བདེན་པའི་ནུས་པ་རེད། དེ་ཡིན་སྟབས་ང་ཚོའི་བདེན་པའི་ནུས་པ་དེ་ཚད་མཐོན་པོ་ཞིག་ལ་སླེབས་བསྡད་ཡོད་པ་ང་རང་ཉིད་ཀྱིས་ངོས་འཛིན་བྱེད་ཀྱི་ཡོད་ལ། ཚོར་བ་ཡང་དེ་ཡོང་གི་འདུག་ལྷག་པར་དུ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་བདེན་པ་འདིའི་ཆེད་དུ་སྲོག་བློས་བཏང་བ་དང་། རང་ལུས་མེ་སྤར་བའི་གྲུབ་འབྲས་ལ་བརྟེན་ནས། གོང་ས་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་སྒྲིག་འཛུགས་འདིས་ཀྱང་བདེན་པ་ལ་ཡིད་ཆེས་དང་། བདེན་པ་ལ་བློ་གཏད། འདི་འདྲའི་དཀའ་སྡུག་མང་པོ་ཞིག་ལ་གདོང་ལེན་བྱས་པ་དེ། ངས་བལྟས་ན། ད་ལྟའི་ཆ་ལ་མ་མངོན་པ་དང་། བདེན་པ་ལ་ཡིད་མ་རངས་པ་ཟེར་ན་རེད། ད་ལྟའི་གནས་སྟངས་འདི་ལ་བློ་ཕམ་དགོས་པ་ཞིག་རྩ་བ་ཉིད་ནས་མ་རེད་ཅེས་ཞུས་པ་དང་། དེ་ལྟ་བུའི་བདེན་པ་རྩལ་དུ་འདོན་མཁན་གཞིས་ལུས་དཔའ་བོ་ཕོ་མོ་ཚོས་སྲོག་བློས་བཏང་བ། སྲོག་བློས་བཏང་ཡོད་པ་རེད། དེ་ལྟ་བུའི་ལས་འགུལ་འདིའི་ངོ་བོ་རྩ་བའི་ཆ་ནས་བགྲོ་གླེང་རྣམ་པའི་ཐོག་ནས་ འགྲོ་མ་དགོས་པར། ང་རང་ཉིད་ལ་མཚོན་ན་བརྩོན་འདུན་བྱེད་ཀྱི་ཡོད། ཡིན་ན་ཡང་། འདིའི་ཐོག་ལ་གནས་ཚུལ་ཕྲན་བུ་ཞིག་མ་ཞུ་ཐབས་མེད་ཆགས་སོང་། རང་ལུས་མེར་སྲེག་འདི་ལས་འགུལ་བརྩམས་མཁན་གོང་ས་མཆོག་དང་། བཙན་བྱོལ་བོད་གཞུང་རེད་ཅེས་རྒྱ་ནག་གིས་འཛམ་གླིང་ལ་བཤད་བཞིན་ཡོད་པ་རེད། གོང་ས་མཆོག་བདག་ཅག་གི་སྟོན་པའི་རྗེས་སུ་འབྲངས་པའི་རྣམ་དག་གི་དགེ་སློང་ཞིག་རེད། རྣམ་དག་དགེ་སློང་ཞིག་གིས་མི་གཞན་ལ་སྲོག་གཅོད་པར་བརྒྱུད་སྐུལ་མི་ཆོག་པ་དེ་བསླབ་ཁྲིམས་ཀྱི་རྩ་བའི་གཞི་རྩ་རེད། དེ་ཡིན་སྟབས། གནས་ཚུལ་འདི་ལྟ་བུ་ཞིག་ཡོང་མི་སྲིད་པ་དང་། གཞན་ཡང་། མིས་སྐྱོན་བརྗོད་ཀྱང་བྱེད་མ་དགོས་པ་དང་། བྱེད་ས་མེད་པའི་གནས་སྟངས་ཤིག་རེད། དེ་བཞིན་ལས་འགུལ་འདིའི་ངོ་བོ་འཚེ་བ་རེད་དང་མ་རེད་ཅེས་ཟེར་བ་དེ། ངས་སྔོན་མ་ནས་གྲོས་ཚོགས་འདིའི་ནང་ལ་ཞུས་པ་ཡིན། འཚེ་བ་ཡིན་དང་མིན་ཟེར་བ། དེ་ལས། འཚེ་བ་ཡིན་དང་མིན་ཟེར་བ་དེ། ལས་འགུལ་སྤེལ་མཁན་གྱི་ཀུན་སློང་གི་སྟེང་ནས་བཤད་དགོས་པ་རེད་མ་གཏོགས། ལས་འགུལ་གྱི་སྤྱོད་པའི་ཐོག་ནས་བཤད་ཐུབ་པ་ཞིག་མ་རེད། ལས་དཀར་ནག་ཟེར་བ་དེ། སེམས་པ་དཀར་ནག་ལ་རག་ལས་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་བསོད་པའི་ཞལ་ཆེམས་ལ་གཟིགས་པ་ཡིན་ན། ཧ་ལས་པའི་ཚད་མཐོའི་ཐུགས་བསྐྱེད་ཆེན་པོ་ཞིག་གི་སྟེང་ནས་གནང་ཡོད་སྟབས། མཐའ་གཅིག་ཏུ་འཚེ་བ་མ་རེད་ཅེས་སོ་སོས་ངོས་འཛིན་བྱས་ཡོད་པ་མ་ཟད། གཞན་ལ་འགྲེལ་བཤད་ཀྱང་དེ་ལྟར་རྒྱག་གི་ཡོད། ཡིན་ན་ཡང་། རྒྱ་ནག་སྲིད་གཞུང་གིས་དེ་འཚེ་བ་རེད་ཟེར་གྱི་ཡོད་པ་རེད། ངས་དེ་བསམ་གྱི་ཡོད། སྐུ་ལུས་མེར་སྲེག་གཏོང་མཁན་མང་ཆེ་བ་དེ་གྲྭ་བཙུན་དང་ཆོས་ཅན་གྱི་ཆོས་བྱེད་མི་སྣའི་ནང་ན་ཡོང་གི་ཡོད་རེད། ཆོས་བྱེད་མི་སྣ་ཟེར་བ་དེ་འཚེ་བ་མེད་པའི་ལས་འགུལ་ལ་དུང་བ་དང་། འཚེ་བ་མེད་པའི་ལས་འགུལ་ལ་དགའ་མཁན་ཞིག་རེད། གལ་སྲིད་འཚེ་བ་མི་བྱེད་པ་ལ་དུང་ཞིང་དགའ་བའི་མི་སྣ་ཞིག་གིས་འཚེ་བའི་ལས་བྱེད་ཀྱི་ཡོད་ན། འཚེ་བའི་ལས་དེ་སུས་བྱེད་བཅུག་པ་རེད། དེའི་འགན་དེ་རྒྱ་ནག་གིས་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་རྩ་བའི་ཡོངས་རྫོགས་ཀྱི་ཆ་ཤས་ལེན་དགོས་པར་བརྟེན་ངས་མང་པོ་བཤད་རྒྱུ་མིན། ང་ཚོའི་སྟེང་ལ་རང་བཞིན་གྱིས་བབས་བསྡད་ཡོད་པའི་དྲི་བ་ཞིག་གཞིས་ལུས་བོད་མི་ཚོས་ལྷག་བསམ་དང་སྙིང་སྟོབས་ཀྱིས་འབར་བའི་མེ་དཔུང་དེས་ང་ཚོ་ལ་འགན་འཁྲི་ག་རེ་སྤྲད་ཀྱི་ཡོད་པ་རེད། ངས་ཞུ་གི་ཡོད། གཞིས་ལུས་བོད་མིས་རང་སྲོག་བློས་བཏང་རང་ལུས་མེ་སྤར་བ་དེས་རྒྱ་ནག་ལ་བདེན་པ་བཤད་ས་མེད་པའི་འུ་ཐུག་པའི་ལས་འགན་ཞིག་རེད། ཡིན་ན་ཡང་འུ་ཐུག་པ་གང་ཞིག་ལ་རེ་བ་རྫོགས་པ་མ་རེད། རེ་བ་དེ་བདེན་པ་ལ་བཅོལ་ཡོད་པ་རེད་ལ། ལྷག་པར་དུ་བདེན་པའི་མཐའ་སེལ་བའི་ཆེད་དུ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱབ་སྐྱོར་བྱེད་པའི་རེ་བ་དེ་ཡོད་རེད། ལྷག་པར་དུ་ང་ཚོའི་སྤུན་ཟླ་མང་པོ་ཞིག་བཙན་བྱོལ་ནང་སྒྲིག་འཛུགས་ལྡན་པའི་ཐོག་ནས་ཡོད་པ་ཡིན་སྟབས། ང་ཚོའི་བདེན་པ་དེ་མཐའ་སེལ་བའི་ཉི་མ་ཞིག་ཡོང་བའི་རེ་བ་གནང་ཡོད། དེ་ཡིན་དུས་ང་ཚོའི་རེ་བ་དེ་འགྲུབ་པའི་ཆེད་དུ་ག་རེ་བྱེད་ཀྱི་ཡོད་པ་ཟེར་བ་དེ་ལྡོག་ཏུ་མེད་པའི་ང་ཚོའི་ཐོག་ལ་བབས་པའི་དྲི་བ་ཞིག་རེད། ང་ཚོ་རྒྱུན་ལས་ཀྱི་ནང་ལ་ཚོགས་གཙོ་བགྲེས་གཞོན་གྱིས་ད་ལྟའི་བོད་ནང་གི་གནས་སྟངས་འདི་འདྲ་ཞིག་ཆགས་བསྡད་ཡོད་པར་བརྟེན། ད་ག་རེ་བྱ་དགོས་ཀྱི་འདུག་སོ་སོའི་ངོས་ནས་དགོངས་པ་བཞེས་ཏེ་བསམ་ཚུལ་གསུང་རོགས་ཞེས་བཀའ་ཕེབས་པ་རེད། བཀའ་གནང་བ་གཞིར་བཟུང་སོ་སོའི་ངོས་ནས་ཡིན་ན་ཡང་བསམ་བློ་མང་པོ་བཏང་བ་ཡིན། ངས་དྲང་པོ་ཞུས་ན། མ་ལག་བསྡམས་ཀྱི་བུ་མེ་ལ་ཤོར་བ་ལྟ་བུ་རེད། ཁོང་རྣམ་པ་ཚོས་ བློས་གཏོང་དེ་དང་སྙིང་སྟོབས་དེ་ལ་དཔག་པའི་ང་ཚོས་འདི་བྱས་ན་ཡག་པོ་འདུག་བསམ་པའི་འཆར་གཞི་ཞིག་སེམས་ལ་འཁོར་གྱི་མི་འདུག་ཡིན་ན་ཡང་ངས་བསམ་བློ་མང་པོ་བཏང་བའི་མཐའ་མ་དེ་ལ་གཞིས་ལུས་དཔའ་བོ་དང་དཔའ་མོ་དེ་ཚོས་རང་ལུས་མེར་སྲེག་ཏུ་བཏང་བཞག་པ་དེ་དང་དོ་མཉམ་པའམ་གྲུབ་འབྲས་སོན་པ་ཞིག་བྱུང་དགོས་ཀྱི་འདུག་ན། དེ་ལ་ནུས་པ་ཞིག་བྱུང་དགོས་ཀྱི་ཡོད་ན། ནུས་པ་ཐོན་མི་འདུག་ནུས་པ་ཐོན་མི་འདུག་རྒྱལ་སྤྱིའི་ནུས་པ་ཐོན་མི་འདུག་རྒྱ་ནག་ལ་ནུས་པ་ཐོན་མི་འདུག་ཅེས་བཤད་ཀྱི་ཡོད་པ་རེད་དེ། ཡིན་ན་ཡང་སོ་སོ་རང་ཉིད་ལ་མཛུབ་མོ་བཙུགས་ནས་ནུས་པ་ཐོན་ཡོད་མེད་ལྟ་མཁན་ཞིག་ཀྱང་མི་འདུག་དེ་ཡིན་སྟབས་ངས་བསམ་ན་བཙན་བྱོལ་ལ་ཕེབས་བསྡད་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ཀྱིས་སོ་སོ་ལ་མཛུབ་མོ་བཙུགས་དགོས་ཀྱི་འདུག་བོད་ནང་གི་དཔའ་བོ་ཚོས་མི་གཅིག་བསགས་སོང་གཉིས་བསགས་སོང་ཞེས་མཛུབ་མོའི་ནང་ལ་གྲངས་ཀ་བརྒྱབ་ནས་མི་འདུག་པར། དེ་ལྟ་བུའི་བློས་གཏོང་ཆེན་པོ་དེའི་རེ་བ་དེ་ང་ཚོ་ལ་བརྒྱབ་ཡོད་པར་བརྟེན། ང་ཚོ་འདི་འདྲ་བྱས་ནས་བསྡད་ན་འགྲིག་ས་རེད་མ་རེད། འོ་ན་ངས་ག་རེ་བྱ་དགོས་ཀྱི་འདུག་གམ། ག་རེ་བྱ་ཐུབ་ས་རེད། དེའི་སྟེང་ལ་དགོངས་པ་བཞེས་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོས་ག་རེ་བྱ་དགོས་ས་རེད་ཟེར་ཡོང་དུས། དེང་སང་ང་ཚོས་གཞུང་མང་གཉིས་ཀ་རྒྱ་ནག་ཟེར་ན་རེད། རྒྱ་ནག་གི་གཞུང་ཚབ་ཀྱི་མདུན་དུ་བཅར་དགོས་ཀྱི་འདུག་ཅེས་བཤད་མཁན་ཡང་འདུག་ཡིན་ན་ཡང་ང་སེམས་ཚོར་ཆེ་ཤོས་ཤིག་ལ་གཞིས་ལུས་བོད་མིའི་བློས་བཏང་དང་ཛ་དྲག་གི་གནས་སྟངས་དེ་ལ་སེམས་ཚོར་གཅིག་དང་། མང་ཚོགས་ཀྱི་སེམས་ཚོར་དེ་དང་འབྲེལ་ནས་ཁ་གདོང་དེ་བཟོད་བསྲན་མ་ཐུབ་པའི་དབང་གིས། ང་ཚོའི་གཞུང་འདིས་གོང་ས་མཆོག་གིས་མི་ལོ་50་ལྷག་ལ་དཀའ་ལས་བརྒྱབ་བཞག་པའི་ང་ཚོའི་སྲ་བརྟན་གྱི་གཞུང་འདི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཟེར་བ་དེ་དབྱེ་བ་ཇི་ལྟར་བྱེད་དགོས་མིན་མ་ཤེས་པའི་གནས་སྟངས་ཤིག་མ་ཤེས་པའི་གནས་སྟངས་ཤིག་ལ་གྱུར་བའི་ཉེན་ཁ་ཆེན་པོ་ཡིན་པར་བརྟེན། ངས་ནམ་རྒྱུན་མང་ཚོགས་ལ་ཞུ་གི་ཡོད། གཞུང་ཟེར་བ་དེ་རྒྱ་མཚོ་ནང་བཞིན་ཕྱེ་ནས་འདུག་དགོས་པ་རེད། གཞུང་ཟེར་བ་དེ་རྒྱ་མཚོ་ནང་བཞིན་ཁྲིད་ནས་སྡོད་དགོས་པ་རེད། དེ་གཞུང་གི་ལས་ཀ་རེད། གཞུང་འབྲེལ་མ་ཡིན་པ་ཟེར་བ་དེ་ཆུ་ཕྲན་ནང་བཞིན་བཞུར་ནས་འདུག་དགོས་པ་རེད། གཞུང་ཟེར་བ་དེ་རྒྱ་མཚོ་ནང་བཞིན་འཁྱིལ་ནས་འདུག་མཁན་ཞིག་ཡོད་པ་ཡིན་ན། གཞུང་འབྲེལ་མ་ཡིན་པ་ཆུ་ཕྲན་ནང་བཞིན་བཞུར་བསྡད་མཁན་དེ་ཚོ་བཞུར་ས་ཞིག་རག་གི་རེད། སྐབས་དེ་དུས་ནུས་པ་ཞིག་ཐོན་གྱི་རེད། ད་ལྟ་ང་ཚོས་བོད་ནང་ཛ་དྲག་ཡིན་པ་མ་ཟད། བཙན་བྱོལ་གཞུང་གི་སྲིད་བྱུས་སྲ་བརྟན་གྱི་ཕྱོགས་ལའང་ཛ་དྲག་རེད། གོང་ས་མཆོག་གི་ཆབ་སྲིད་ཀྱི་སྐུ་དབང་མ་བཞེས་པའི་དུས་རབས་ཤིག་འགོ་བཙུགས་ཏེ་ཡོད་པ་རེད། སྐབས་འདི་ལ་ཚ་གི་ཚི་གི་མི་བྱེད་པར། སེམས་གནད་ལ་ཕབ་ནས་དངོས་གནས་དྲང་གནས་གཞུང་འདི་དང་པོ་སྲ་ཐག་ཐག་ཞིག་བཟུང་བའི་ཐོག་ནས་གཞུང་ལ་གཞུང་གི་ལས་ཀ་ཞིག་ཡོད་པ་རེད། དཔེར་ན་གྲོས་ཚོགས་དང་གྲོས་ཚོགས་ཀྱི་དབར་ལ་འབྲེལ་བ་འཛུགས་པ་དང་། རྒྱལ་སྤྱིའི་ཐོག་གི་གཞུང་དང་གཞུང་གི་བར་ལ་འབྲེལ་བ་བཙུགས་དགོས་པ་དེ་གཞུང་འབྲེལ་མ་ཡིན་པ་ལས་ལྷག་པའི་ནུས་པ་ཞིག་འདོན་ཐུབ་ཀྱི་ རེད། དེ་དང་དེ་ལ་སོགས་པའི་ནུས་པ་དེ་བེད་སྤྱོད་བྱས་ནས་གང་ལྟར་རྣམ་དཔྱོད་ལྡན་པའི་ཕྱག་ལས་ཤིག་གནང་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་མ་བྱུང་བ་ཡིན་ན། མང་ཚོགས་ཀྱི་སེམས་ཚོར་དང་འབྲེལ་བའི་ཉེན་ཁ་དེ་བཟོད་བསྲན་མ་ཐུབ་པར་ཇེ་ཐལ་ཤོར་བའི་ཉེན་ཁ་འདུག་ཅེས་ཞུ་འདོད་བྱུང་། དེ་ནས་སོ་སོ་རང་ཉིད་ལ་མཛུབ་མོ་བཙུགས་ནས་གཞིས་ལུས་དཔའ་བོ་ཚོས་སོ་སོ་ལ་བཅོལ་བའི་རེ་བ་དེ་འགྲུབ་ཐུབ་ས་རེད། ཐུབ་ས་མ་རེད། ཁྱོད་ཀྱིས་ག་རེ་བྱ་ཐུབ་ས་རེད། ངས་ག་རེ་བྱ་ཐུབ་ས་རེད། སོ་སོ་ལ་ནུས་པ་གང་ཡོད་པ་དེ་གཞུང་དང་གོང་ས་མཆོག་གིས་ལམ་སྟོན་གནང་བཞག་པ་དེའི་ཐོག་ལ། མི་རེ་རེ་ལ་ནུས་པ་རེ་ཡོད་དུས། ནུས་པ་ཡོངས་རྫོགས་ཕྱོགས་གཅིག་ལ་སྤུངས་ཏེ་ལས་འགུལ་ཞིག་སྤེལ་ན་ཏན་ཏན་ནུས་པ་ཞིག་ཐོན་གྱི་རེད་མ་གཏོགས། གཞུང་གིས་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཅེས་ཤུགས་ཆེན་པོ་བཤད་ཀྱི་ཡོད་པ་མ་རེད་དེ། རེ་ཟུང་གིས་སོ་སོ་ལ་ཆབ་སྲིད་ཀྱི་ལྟ་གྲུབ་ཆེན་པོ་ཡོད་པའི་ངོ་བོ་ལ་ཡར་བཞག་ནས་འགན་མ་འཁུར་བའི་སྐད་ཆ་སྦོམ་པོ་དེ་འདྲའི་བཤད་མཁན་རེ་ཟུང་ཡོང་གི་འདུག་དེ་ཚོ་ལའང་སྤྱི་ཚོགས་ཀྱིས་དོ་སྣང་འདྲ་པོ་བྱས་ནས་ཚོགས་པ་སྒྲིག་འཛུགས་ཁག་གིས་ཀྱང་ཁོང་ཚོ་ལ་མཐོང་འདྲ་པོ་བཞག་སྟེ། སྡིངས་ཆ་བསྐྲུན་པ་ལ་སོགས་པའི་གནས་སྟངས་ཀྱང་ཡོང་གི་འདུག་གཞུང་དང་སྒྲིག་འཛུགས་ལམ་སྟོན་སོགས་བློས་བཏང་ཚར་མཁན་ཞིག་ལ་ཆབ་སྲིད་ཀྱི་ལྟ་གྲུབ་ཅིག་གང་ན་ཡོད་པ་རེད། རང་ཚུགས་ཤིག་གང་ན་ཡོད་པ་རེད། གཞུང་མི་དགོས་པའི་མི་ཞིག་ལ་ལྟ་གྲུབ་ཅིག་ཡོད་བསམ་གྱི་མི་འདུག་རང་ཉིད་ཀྱི་ངོས་ནས་མི་ཚེ། རང་ཉིད་ཀྱི་ངོས་ནས་མི་དེ་ཚོ་རང་ཚུགས་ཡོད་པ་ཞིག་མཐོང་གི་མི་འདུག་དེའི་གྲས་ལ་ངེས་པར་དུ་བཟོད་བསྲན་གནང་དགོས་ཀྱི་འདུག་ལྷག་པར་དུ་རྒྱ་ནག་གིས་ང་ཚོའི་ཆིག་སྒྲིལ་གྱི་ནུས་པ་དེ་རྩ་མེད་བཟོ་བའི་ཆེད་དུ་མངོན་ལྐོག་ཅི་རིགས་ཀྱི་སྒོ་ནས་ལས་འགུལ་དང་སྲིད་བྱུས་ལག་ལེན་བསྟར་ཡོང་གི་ཡོད་པ་རེད། སྐབས་དེ་ལ་ང་ཚོའི་ངོས་ནས་མགོ་གྲུང་པོ་དང་གཟབ་གཟབ་གནང་དགོས་པ་དེ་གལ་ཆེན་པོ་རེད་འདུག་དེ་སེམས་ཚོར་ཆེན་པོའི་སྒོ་ནས་ཞུས་ན་བསམ་སོང་། དེ་མ་གཏོགས་གཞན་ཞུ་དགོས་པ་མི་འདུག་དེ་ཡིན་དུས་མཐའ་དོན་དེ་ལ་རང་སྲོག་བློས་བཏང་ནས་གཞན་གྱི་ཆེད་དུ་རང་སྲོག་བློས་བཏང་མཁན་དེ་ཚོ་ལ་སེམས་ཚོར་དྲག་པོའི་སྒོ་ནས་ཡི་རང་ཞུ་རྒྱུ་དང་། སོ་སོའི་ལུས་བཙོན་ཁང་དུ་ཚུད་མེད་ནའང་སེམས་ནམ་ཡང་བཙོན་ཁང་དང་བཙོན་པའི་མཉམ་དུ་ཡོད་པ་དང་། སོ་སོའི་ལུས་མེར་སྲེག་བཏང་མེད་ན་ཡང་སེམས་དེ་ཉིད་སེམས་དེ་ཉིན་རེ་ལན་མང་མེ་སྲེག་ཐེབས་བཞིན་ཡོད་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ནང་མི་ཚོ་ལ་ཡིན་ན་ཡང་གདུང་སེམས་མཉམ་སྐྱེད་ཡོད་ཅེས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།